བོད་ཀྱི་སྒྱུ་རྩལ་ཁང་གི་དཔེ་དེབ་ལྗགས་ཀློག་གི་ལེ་ཚན་འདི་ཡི་མདོ་འཛིན་པ་ཚེ་རིང་འབའ་པ་ནས་ཚང་མར་འཚམས་འདྲི་ཞུ་ཡ་དང་། ད་རིང་དཔེ་དེབ་ལྗགས་ཀློག་གི་ལེ་ཚན་འདི་ཡི་ནང་ལ་ཡ། བོད་གངས་ཅན་ཡུལ་ལ་དུས་རབས་མང་པོའི་གོང་ནས་བཞི་པ་ས་ག་ཟླ་བའི་ཚེས་པ་15་ཉིན་མོར་ཆོས་སྲིད་གཉིས་ཀྱི་ལོ་རྒྱུས་ཡོད་པའི་དར་ཆེན་སྐུ་བཞེངས་གནང་སྲོལ་ཡོད་པ། དཔེར་ན། དགའ་ལྡན་དར་ཆེན་རེད། ཤར་སྐྱ་རེངས་དར་ཆེན་རེད། སྐལ་བཟང་དར་ཆེན་རེད། ཞུ་ཡག་དར་ཆེན་རེད། འདིའི་ནང་ནས་རི་བོ་གངས་དཀར་ཏི་སེ་གི་གསེར་གཞོང་ཐང་གི་མདུན་ཐང་དུ་མངའ་རིས་དར་ཆེན་ཆེན་མོ་སྐུ་བཞེངས་སྐབས་ཀྱི་བྱེད་སྒོའི་ཐོག་ལ་ཡ། ད་རིང་ལོ་རྒྱུས་ཀྱི་དཔེ་དེབ་ལྗགས་ཀློག་གནང་མཁན་འདི་ནིའུ་ཡོག་ལ་ཡ་བཅའ་བཞུགས་གནང་མཁན་མངའ་རིས་ས་དགའ་རྫོང་ནས་ཡིན་པའི་རྒན་བྱམས་པ་ཡོན་ཏན་ལགས་གདན་འདྲེན་ཞུས་ཡོད། ཚང་མ་ཐུགས་ལྷོད་ལྷོད་ཅིག་གསན་རོགས་གནང་། འོ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་སྟོད་མངའ་རིས་སྐོར་གསུམ་གྱི་རི་བོ་གངས་དཀར་ཏི་སེ་གི་གསེར་གཞོང་ཐང་གི་མདུན་ཐང་དུ་མངའ་རིས་དར་ཆེན་སྐུ་བཞེངས་སྐབས་ཀྱི་བྱེད་སྒོ་ཁག་ག་རེ་གནང་གི་ཡོད་མེད་སྐོར་ལ་ཡང་ཕྲན་བུ་ཅིག་དེ་ཞུ་རྩིས་ཅིག་ཡིན་ཞུ་ཡ་ཡིན། དེ་ཡང་དང་པོ་ལྷ་ལྡན་བར་སྐོར་བྱང་ཆུབ་ལྗོན་ལམ་གྱི་གཡས་སྐོར་དུ་ཕེབས་པ་ཡིན་ན། དགའ་ལྡན་དར་ཆེན་དང་ཤར་སྐྱ་རེངས་དར་ཆེན། སྐལ་བཟང་དར་ཆེན། ཇུ་ཡག་དར་ཆེན་བཅས་ཡོད་པ་དེ་དག་རེ་རེ་ལ་ཆོས་སྲིད་གཉིས་ཀྱི་དམིགས་བསལ་གྱི་ལོ་རྒྱུས་ངོ་མཚར་ཆེ་བ་རེ་བརྗོད་རྒྱུ་ཡོད་པས། དར་ཆེན་རེ་རེ་བཞིན་ལོ་རྒྱུས་ཀྱི་དཔང་རྟགས་རེ་རེ་མཚོན་ཐུབ་ཀྱི་ཡོད་པ་རེད། ལྷག་པར་དུ་ནང་པ་སངས་རྒྱས་པའི་བསྟན་པ་རིན་པོ་ཆེ་རྒྱས་པ་དང་། བསྟན་པ་བསྟན་འཛིན་གྱི་སྐྱེས་ཆེན་དམ་པའི་གི་ཆོས་སྲིད་མཛད་འཕྲིན་འཕེལ་བ། ནག་ཕྱོགས་ཀྱི་དཔུང་ཚོགས་རྟག་ཏུ་གཞོམ་པར་བྱེད་པ་བཅས་ཀྱི་ཆེད་དུ་ཨ་ནི་དམིགས་བསལ་གྱི་དར་ཆེན་དེ་བཙུགས་བཞག་པ་ཞིག་རེད། ཐོག་མར་དགའ་ལྡན་དར་ཆེན་ཟེར་ཡ་དེ་རབ་བྱུང་11་པའི་ལྕགས་བྱ་སྤྱི་ལོ་1681་ནས་ཨ་ནི་རབ་བྱུང་17་པའི་ས་ཁྱི་ཕྱི་ལོ་2018་བར་ལ་ཨ་ནི་ལོ་ངོ་337་དེ་འདྲ་ཞིག་འགྲོ་གི་ཡོད་རེད། ལོ་དེ་ལ་མོང་གོལ་སོག་པོའི་རིགས་ཀྱི་རྒྱལ་པོ་ད་ལན་ཧོང་ཏེ་ཅེས་གྲགས་པའི་ཨ་ནི་བུ་ཐུ་བོ་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོའི་གི་ལས་སྣེ་ལུང་རྟོགས་ཆོས་ཀྱི་ཤེས་བྱའི་འཇུག་སྒོ་ཡངས་པ་དགའ་ལྡན་ཚེ་དབང་དཔལ་བཟང་པོ་མཆོག་ལ་ཕོ་བྲང་ཆེན་པོའི་གོང་ས་སྐུ་ཕྲེང་ལྔ་པ་ཆེན་པོའི་བཀའ་ལུང་སྤྱི་བོར་ནོས་པ་བཞིན་ཨ་ནི་རྒྱལ་བའི་བསྟན་པ་རིན་པོ་ཆེ་ལོག་པར་འཁུ་བའི་སྡིག་ཏོ་བ་ལ་དྭགས་ས་སྐྱོང་སེང་གེ་རྣམ་རྒྱལ་ཟེར་བ་དེ་གཞོམ་པར་བྱས་ནས། སྟོད་མངའ་རིས་སྐོར་གསུམ་གཞུང་ས་དགའ་ལྡན་ཕོ་བྲང་པའི་ཆོས་འབངས་སུ་དབང་དུ་འདུ་བར་བྱེད་པའི་ཆེད་དུ། དཔའ་ཞིང་རྟུལ་ཕོད་ཅན་དགའ་ལྡན་ཚེ་དབང་དཔལ་བཟང་པོ་དཔུང་ཚོགས་དང་བཅས་པ་མངའ་རིས་ཕྱོགས་སུ་བཏེགས། སྤུ་རང་སྟག་ལ་མཁར་དང་རྩ་རིང་ཁུལ་བཅས་པ་ཨ་ནི་དགྲ་སྡེར་གཏོགས་པའི་གི་དཔུང་དམག་དང་འཐབ་ནས་ཕ་རོལ་པོའི་དཔུང་གི་ཚོགས་རྣམས་ཕམ་ཉེས་སུ་བཏང་། དེ་ནས་དཔུང་སྐྱོད་ཀྱི་ས་ལ་དྭགས་སུ་འབྱོར་ནས་ལ་དྭགས་ཁ་ཆེ་དཔུང་ཚོགས་དང་དམག་འཐབ་བྱས་པའི་ཚེ། རི་དྭགས་རྒྱལ་པོ་འཇིགས་པ་མེད་ཅིང་རང་ཤུགས་ཀྱིས་གཞོམ་པར་གཏོང་སླ་བའི་སྙིང་གི་སྟོབས་དང་ལྡན་པ་དེ་བཞིན་དུ་མི་ཡི་སེང་གེ་དགའ་ལྡན་ཚེ་དབང་དཔལ་བཟང་དེ་ཡང་ཇི་ཙམ་ཚུར་རྒོལ་གྱི་ཚོགས་པ་མང་བ། དེ་ཙམ་དུ་ཕ་རོལ་གྱིས་གནོན་པའི་སྤྲོ་བ་ལྷག་པར་བརྟས་པར་གྱུར་པ་ཡིན་པས། རྗེ་བློན་དཔའ་ཞིང་རྟུལ་ཕོད་པ་དྲག་པོར་ཁྲོས་པ་དག་གིས་ཕ་རོལ་གྱི་དཔུང་ཚོགས་ས་གཞི་ལ་གོ་སྐབས་མེད་པ་གང་བའི་དབུས་སུ་བག་ཚ་མེད་པར་ཞུགས་ཏེ་ཨ་ནི་ཕམ་ཉེས་ཚབས་ཆེན་བཟོས་ནས་ཨ་ནི་མངའ་རིས་སྐོར་གསུམ་དབང་དུ་བསྡུས་པ་རེད། ལ་དྭགས་ས་སྐྱོང་དག་གིས་འཛིན་པའི་ཏི་པི་ལྕག་ཏུ་གྲགས་པའི་ཨ་ནི་རྟ་མཆོག་དེ་ཡང་དཔའ་མཚན་དུ་བླངས། ཨ་ནི་ནག་ཕྱོགས་ཀྱི་རྒྱལ་མཚན་ཡོངས་སུ་བསྙིལ་ཏེ་ཨ་ནི་ལ་དྭགས་ས་སྐྱོང་སེང་གེ་རྣམ་རྒྱལ་དང་དད་ལྡན་རྣམ་རྒྱལ་རིགས་ཀྱི་སྨྱུ་གུ་དང་བཅས་པ་ཞབས་འོག་ཚུར་བསྡུས་པ་རེད། སླད་ཕྱིན་མངའ་རིས་སྐོར་གསུམ་གྱི་ཡུལ་དུ་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཚུར་རྒོལ་གྱི་བྱ་བ་བྱུང་བ་དམྱལ་བ་ནས་གནོན་པར་བྱེད་པའི་གཉའ་ཤིང་གི་ཚུལ་དུ་མོང་གོལ་གྱི་སྐྱེ་བོ་བརྒྱ་ཕྲག་ཁ་ཤས་ཤིག་ཀྱང་བཀའ་བསྒོས་ནས་ཡུལ་དེ་ཉིད་དུ་གནས་སུ་བཅུག་པ་རེད། མི་དབང་རྟོགས་བརྗོད་ལས། དགའ་ལྡན་ཚེ་དབང་དཔལ་བཟང་མངའ་རིས་ཕྱོགས་སུ་གཡུལ་ལས་རྣམ་པར་རྒྱལ་བའི་དཔའ་རྟགས་ཀྱི་རུ་མཚོན་དཀར་པོ་སྲིད་པའི་རྩེ་མོར་བསྒྲེངས་པར་བྱས་སོ་ཟེར། དགའ་ལྡན་ཚེ་དབང་དཔལ་བཟང་མངའ་རིས་སུ་དམག་དོན་གཡུལ་ལས་རྣམ་པར་རྒྱལ་ཏེ། སྟོད་གངས་རིན་པོ་ཆེའི་སྐུ་མདུན་དུ་དགའ་ལྡན་དར་ཆེན་དང་པོ་བཙུགས་པ་དང་། དར་ཆེན་གཉིས་པ་དེ་ལྷ་སའི་དགའ་ལྡན་དར་ཆེན་དེ་ཡིན་པ་ཨ་ནི་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་རང་རྣམ་དུ་འཁོད་ཡོད་པ་དང་། བོད་ཀྱི་ལོ་རྒྱུས་ཡིག་ཆ་ལ་ཡང་གསལ་བ། ཨ་ནི་དགའ་ལྡན་དར་ཆེན་དེ་ནི་ཧ་ཅང་རིང་བའི་ཨ་ནི་ལྷ་ས་བ་ཚོ་དགའ་ལྡན་དར་སྨྱོན་ཟེར་འོ་དེ་འདྲས་ཅིག་བྱུང་བ་རེད། ཤར་སྐྱ་རེངས་དར་ཆེན་ཟེར་ཡ་དེ་རབ་བྱུང་བདུན་པའི་གི་ས་གླང་1409་ནས་རབ་བྱུང་17་པའི་ས་ཁྱི་ལོ་བར་ལ་ཨ་ནི་ལོ་ངོ་609་སོང་བའི་གི་དེ་འདྲ་ཞིག་ཡོད་རེད། རབ་བྱུང་བདུན་པའི་ས་ཁྱི་ལོ་ལ་གངས་ཅན་མཁས་པའི་གཙུག་རྒྱན་རྗེ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་དཔལ་བཟང་པོ་མཆོག་ནས་ར་ས་འཕྲུལ་སྣང་གཙུག་ལག་ཁང་དུ་ཇོ་བོ་ཤཱཀྱ་ཡེ་ཤེས་ནོར་བུའི་སྤྱན་སྔར་ཆོ་འཕྲུལ་སྨོན་ལམ་ཆེན་མོའི་དུས་དྲན་གྱི་འདུ་འགོད་རླབས་ཆེ་བ་མཛད་པར་དགོངས་ནས། ཕག་གྲུ་མི་དབང་གྲགས་པ་རྒྱལ་མཚན་སོགས་ལ་བཀའ་བཀོད་གནང་དོན་བཞིན་ཚང་མར་གུས་བཀུར་གྱིས་ཁྱབ་པའི་རྣམ་དཀར་གྱི་ཡོ་བྱད་མཐའ་ཀླས་པའི་འབུལ་བ་བྱུང་བ་རེད། རྗེ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་དཔལ་བཟང་པོ་མཆོག་དགུང་གྲངས་53་དུ་ཕེབས་པའི་རབ་བྱུང་བདུན་པའི་གི་ས་མོ་གླང་གི་ཕྱི་ལོ་1409་ཡི་གི་ཨ་ནི་ཧོར་ཟླ་དང་པོའི་གི་ཚེས་པ་1་ནས་ཚེས་15་བར། ཆོ་འཕྲུལ་ཆེན་པོ་དུས་ཀྱི་མཆོད་པ་དངོས་གཞི་མཐའ་ཡས་པ་འབུལ་གནང་མཛད་ཅིང་། ཇོ་བོ་ཤཱཀྱ་མུ་ནེའི་སྣང་བརྙན་ལ་གསེར་ཟངས་མང་པོ་ཞིག་གི་རྒྱུ་ཚོགས་གྲུབ་པའི་དབུ་རྒྱན་ལ་དེ་བཞིན་གཤེགས་པ་རིགས་ལྔའི་སྣང་བརྙན་འཕྲུལ་མ་འབུར་དོད་དར་དཔྱངས་དང་བཅས་གསེར་ལས་བྱས་པ་རིན་པོ་ཆེ་མཎྜལ་དང་མུ་ཏིག་དང་གཡུ་ལ་སོགས་པ་སྲིད་ན་དཀོན་ཞིང་རིན་ཐང་ཆེ་བའི་ཕྲ་ཚོམ་དུ་མས་མཛེས་པར་བྱས་པ་སོགས་བཟོ་བཀོད་ཕུན་སུམ་ཚོགས་པ་ལྡན་པ་དང་། ཇོ་བོ་མི་བསྐྱོད་རྡོ་རྗེ་དང་བཅུ་གཅིག་ཞལ་གཉིས་སོ་སོ་དངུལ་དཀར་ལྷད་མེད་ཀྱི་རྒྱུ་ཚོགས་ལ་གྲུབ་པའི་དབུ་རྒྱན་བཟོ་བཀོད་རྨད་དུ་བྱུང་བ་བཅས་མཛད། བསྟན་པའི་བྱ་བ་རྨད་དུ་བྱུང་བ་དེ་ལྟ་བུ་རྗེས་དྲན་གྱི་སོགས་ཀྱི་ཆེད་ཤར་སྐྱ་རེངས་དར་ཆེན་ཞེས་པའི་བྱུང་རབས་དེ་འདྲ་ཅིག་རེད། དེ་ནས་སྐལ་བཟང་དར་ཆེན་ཞུ་ཡ་དེ་རབ་བྱུང་12པའི་ལྕགས་བྱི་ལོ་ཕྱི་ལོ་1720ལོ་ནས་རབ་བྱུང་17པའི་ས་ཁྱི་ལོར་ལོ་ངོ་298ཙམ་དེ་འདྲ་ཞིག་འགྲོ་གི་རེད། ཨ་ནི་རྒྱལ་དབང་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་མཆོག་སྐུ་བལྟམས་པའི་ཡུལ་ནི་མདོ་ཁམས་ལི་ཐང་ཐུབ་ཆེན་བྱམས་པ་གླིང་གི་ཉེ་འདབས་སུ་ཡབ་བསོད་ནམས་དར་རྒྱས་དང་ཡུམ་བསོད་ནམས་ཆོས་མཚོ་གཉིས་ཀྱི་སྲས་སུ་ངོ་མཚར་བའི་རྟགས་དང་མཚན་མ་མང་དུ་བྱུང་ནས་སྐུ་བལྟམས། དེའི་ཚེ་ལྷ་དང་བླ་མས་བྱིན་གྱིས་བརླབས་པའི་མཚན་ལྟས་མཁན་གྱི་ལུང་བསྟན་ལྟར་སྐལ་བཟང་རྒྱ་མཚོ་ཞེས་མཚན་དུ་གསོལ། ལྕགས་བྱི་ཕྱི་ལོ་1720ལོར་གསེར་ཁྲི་མངའ་གསོལ་གྱི་མཛད་སྒོ་ཆེན་པོའི་སྐབས་ལྷ་ས་གཙུག་ལག་ཁང་གི་ཨ་ནི་ལྷོ་སྒོའི་གསུང་ཆོས་ར་བའི་མདུན་དུ་སྐལ་བཟང་དར་ཆེན་བཙུགས་པར་དེ་འདྲ་ཅིག་རེད། ཇུས་ཡག་དར་ཆེན་ནི་རབ་བྱུང་11པའི་ས་ཡོས་ཕྱི་ལོ་1639ནས་རབ་བྱུང་17པའི་ཕྱི་ལོ་2019་20བར་ལ་ཨ་ནི་ལོ་ངོ་379འགྲོ་གི་ཡོད་པ་དང་། ཨ་ནི་རབ་བྱུང་11པའི་མེ་གླང་ཕྱི་ལོ་1637ལོ་ལ་གུར་ཤྲཱི་བསྟན་འཛིན་ཆོས་རྒྱལ་གྱིས་བ་ཐུར་ཧོང་བདུད་ཀྱི་རྗེ་དཔུང་རོགས་སུ་ཁྲིད་དེ་ཁྲི་དམག་ཅིག་མཚོ་སྔོན་དུ་བཏང་ནས་སངས་རྒྱས་ཆོས་ལུགས་ལ་གནོད་བྱེད་དང་དགྲ་སོག་པོ་ཧ་ལ་ཕྱོགས་བསྡུས་རྒྱལ་པོ་ཁྲི་དམག་གསུམ་དང་འཐབ་ནས་ཕྱོགས་བསྡུས་རྒྱལ་པོའི་དཔུང་ཚོགས་རྩ་མེད་བཏང་ནས། དེའི་ཕྱིར་ཕྱི་ལོ་ཇུན་གར་ནས་གུར་ཤྲཱི་རུ་སྡེ་ཡོངས་རྫོགས་མཚོ་སྔོན་དུ་སྤོས། སྟོད་ལུང་མཚུར་ཕུ་དགོན་དུ་ཨ་ནི་སྐུ་རླུང་དར་ཆེན་ལོ་ལྟར་སྐུ་བཞེངས་ཞུ་སྲོལ་ཡོད་པ་ལྟར། དེ་ཡང་ཧོར་ཟླ་4པའི་ཚེས་3ནས་ཚེར་མ་དང་སྒྲ་འཛིན་བྱས་ཏེ་ཨ་ནི་དྲ་ཐོག་ཀློག་དགོས་པའི་ཐོག་གར་ཆེན་གྱི་ཚེས་10སྒྲུབ་མཆོད་དངོས་སུ་ཚུགས་རྒྱུ་དང་། ཚེས་7་8་9གཟའ་གང་བཟང་ལ་སྐུ་རླུང་བཀྲ་ཤིས་རིང་མོ་ཞེས་པའི་ཨ་ནི་དར་ཆེན་སྐུ་བཞེངས་ཞུ་དགོས་པ་ལ། སྔོན་ཚུད་ནས་བླ་རྩིས་པ་རྣམས་ནས་སྐྱབས་མགོན་ཆེན་པོའི་སྐུ་ཁམས་སོགས་མ་བུ་དགྲ་གྲོགས་ཀྱི་རྩིས་འབྲས་འཆར་འབུལ་གཞིར་བཟུང་དར་ཆེན་སྐུ་གཟུགས་ཀྱི་བ་དན་རྣམས་ཚོན་མདངས་གོ་རིམ་བཞིན་བསྒྲིགས་པ་དང་། གངས་རི་ཏི་སེའི་གནས་བཤད་དཀར་ཆག་མང་པོ་ཡོད་པའི་ནང་ཨ་ནི་འབྲི་གུང་སྐྱབས་མགོན་ཆུང་ཚང་དཀོན་མཆོག་ཆོས་ཀྱི་བློ་གྲོས་རིན་པོ་ཆེ་གི་གནས་ཡིག་རབ་བྱེད་ཤེལ་དཀར་མེ་ལོང་ཤོག་ལྡེབ་62གྱི་ས་བཅད་བདུན་པ་ཡོད་པ་ལས། དང་པོ་ཕྱི་སྣོད་ས་ཡི་རི་དང་བཅས་པའི་ཆགས་ཚུལ། གཉིས་པ་ནང་བཅུད་བསྟན་པའི་གི་ལྷ་ཡི་དཀྱིལ་འཁོར་དུ་བསངས་པའི་བྱིན་གྱིས་བརླབས་ཚུལ། གསུམ་པ་གནས་འདི་ཉིད་མདོ་སྡེ་ནས་གསུངས་པའི་གངས་ཏི་སེའི་ངོས་བཟུང་ཚུལ་སོགས་གསལ་བ་དང་། བཞི་བ་མཉམ་མེད་དྭགས་པོ་བཀའ་བརྒྱུད་ཀྱི་སྒྲུབ་གནས་གྱུར་ཚུལ། ལྔ་པ་ཆོས་རྗེ་འབྲི་གུང་པ་ཆེན་པོས་བདག་གིར་བཞེས་ནས་རྒྱང་གྲགས་དགོན་པ་བཏབ་ཚུལ། དྲུག་པ་གནས་འདི་ལ་ངོ་མཚར་གྱི་ཆེ་བ་བརྗོད་ཚུལ། བདུན་པ་ཕྱག་དང་བསྐོར་བ་བྱས་པའི་ཕན་ཡོན་བཅས་ཡོད་པ་ལས། གནས་24གྱི་ཡ་གྱལ། ཡུལ་32གྱི་བྱེ་བྲག། དཔལ་འཁོར་ལོ་སྡོམ་པའི་གི་སྐུ་གནས། གངས་དཀར་གྱི་རྒྱལ་པོ་ཏི་སེ་འདི་ཉིད་ལ་མུ་སྟེགས་པ་དང་གཅེར་བུ་པ་དང་ཧིན་དུ་དང་གཡུང་དྲུང་བོན་ནང་པ་སངས་རྒྱས་པ་བཞི་ཡི་གི་ཡིད་ཆེས་དང་དད་མོས་བགྱིས་པའི་གནས་དེ་ལ་དགོངས་ཞུ་ཞུས་པའི་གི་ནི་ས་བཅད་གཉིས་པ་བསྟན་པ་ལྷ་ཡི་དཀྱིལ་འཁོར་དུ་སངས་རྒྱས་ཀྱིས་བྱིན་གྱིས་བརླབས་པའི་ཚུལ་ནི། སྔོན་རྒྱ་གར་འཕགས་པའི་ཡུལ་ནས་སངས་རྒྱས་བཅོམ་ལྡན་འདས་དགྲ་བཅོམ་པ་500དང་བཅས་པ་ངང་པའི་རྒྱལ་པོ་བཞིན་ནམ་མཁའ་ལ་འཕུར་ནས་གངས་ཏི་སེ་གི་མདུན་དཀྱིལ་འཁོར་སྟེང་ལ་ཞེས་པའི་བྲག་སྟེང་དུ་བབས་ཏེ་ཏི་སེ་མི་འགྱུར་བའི་གཟེར་ཆེན་བཞི་ཞེས་པ་དེ་ཕྱོགས་བཞི་ལ་ཨ་ནི་སྟོན་པ་སངས་རྒྱས་ཀྱི་ཞབས་རྗེས་བཞི་བཞག། དེ་ནས་བཟུང་སྟེ་ཨ་ནི་སངས་རྒྱས་ཀྱིས་བྱིན་བརླབས་པའི་དགྲ་བཅོམ་500འི་བཞུགས་གནས་ཀྱང་ཟེར། དེ་ཞབས་རྗེས་ཆེ་ཆུང་མང་དག་ཅིག་མཇལ་རྒྱུ་ཡོད་པ། ཕྱིས་སུ་ཟུར་དུ་དུར་ཁྲོད་ཅིག་ཀྱང་ཡོད་པ་རེད། དེ་ཡང་གནས་བརྟན་ཕྱག་མཆོད་ལས། གངས་རི་ཆེན་པོ་ཏི་སེ་ལ། འཕགས་པ་གནས་བརྟན་ཡན་ལག་འབྱུང་། དགྲ་བཅོམ་1300འིས་བསྐོར། སྤོས་ཕོར་རྔ་ཡབ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཟེར་གསུངས་པ་ལྟར་གནས་ཁྱད་པར་ཅན་དེ་ཡི་སྐུ་མདུན་དུ་དགྲ་བཅོམ་500འི་བཞུགས་གནས་ཀྱི་མདུན་ཨ་ནི་གསེར་གཞོང་ཐང་གི་དཀྱིལ་དུ་མི་དབང་དགའ་ལྡན་ཚེ་དབང་གིས་གནས་ཁྱད་པར་ཅན་དང་དུས་ཁྱད་པར་ཅན་བོད་ཟླ་4པའི་གི་ཚེས་15ལ་དྭགས་ས་སྐྱོང་ལ་དཔུང་འཇུག་བྱས་པ་གཡུལ་ལས་རྣམ་པར་རྒྱལ་བའི་གི་དུས་ཆེན་གསུམ་འཛོམས་ལ་ཨ་ནི་སངས་རྒྱས་ཀྱི་བསྟན་པ་དར་བ་དང་། དགའ་ལྡན་ཕོ་བྲང་པའི་སྡེ་བཞི་མངའ་ཐང་དགུང་དུ་རྒྱས་ཤིང་། རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་སྐུ་ཚེ་ཡུན་དུ་བརྟན་པའི་སྲོག་ཤིང་དང་བཅས་སེམས་ཅན་བདེ་སྐྱིད་འབྱུང་བའི་སླད་དུ་ཨ་ནི་དར་པོ་ཆེ་དེ་སྐུ་བཞེངས་ཞུས་པ་རེད། མངའ་རིས་དར་ཆེན་ཞུ་ཡ་དེ། ཐོག་མར་དེ་ཡང་དར་ཆེན་གྱི་སྲོག་ཤིང་ལ་ཨ་ནི་ཕོ་འདོམ་18དང་མོ་འདོམ་19། དབུས་ཀྱི་གསེར་ཏོག་གི་ནང་དུ་གཟུངས་གཞུག་ལ་ཨ་ནི་མི་དབང་རང་ཉིད་ཀྱི་གསེར་གྱི་མགུར་ཁ་དང་བྱིན་རླབས་ཁྱད་པར་ཅན་ཕུལ་ནས་ཕྱོགས་གསུམ་ལ་ལྕགས་ཐག་ཤིན་ཏུ་རིང་བ་དང་སྦོམ་པ་བཅས་འཐེན་ནས་1681བོད་རབ་བྱུང་11པའི་ལྕགས་བྱ་ཟླ་བ་4པའི་ཚེས་15ཉིན་ཨ་ནི་དར་ཆེན་དེ་ཐོག་མར་འཛུགས་གནང་བ་རེད། དེ་ནས་བཟུང་བོད་ཟླ་4པའི་ཚེས་15ནམ་ཤར་ལ་ཞི་བའི་དར་ཆེན་སྐུ་བཞེངས་ཀྱི་དུས་ཆེན་ཁྱད་པར་ཅན་དེ་ཨ་ནི་སྤུ་རང་རྫོང་གཞིས་དཔོན་དྲུག་དང་ཐེ་གོའི་བྱང་འབྲོག་གི་སྤྱི་ཁྱབ་དཔོན་ཁག་སོགས་མདོར་ན་མངའ་རིས་སྒར་ཕུན་ཚོགས་རྩེ་ཡི་ཁྱབ་ཁོངས་ནུབ་བདེ་མཆོག་ལྷ་རི་དཀར་པོ་ནས་ཤར་ཟང་ཟང་ཀ་ལ་བར་གྱི་མངའ་རིས་པའི་གནས་སྐོར་བ་ཡུལ་འབྲོག་གསུམ་གྱི་སེར་སྐྱ་མི་མང་བརྒྱ་ཕྲག་མང་པོ་དང་། ཐག་རིང་གི་བྱང་རིགས་སྡེ་བཞི་དང་ཧོར་ཚོ་བ་39། ཁམས་ནང་ཆེན་ལྡེམ་ཆེན་25། རྫ་ཆུ་ཁ་མགོ་ལོག་སོགས་དང་འབྲས་ལྗོངས་སོགས་དང་ལྷོ་འབྲུག་ ཕྱི་རྒྱལ་རྒྱ་གར་བལ་པོ་བཅས་ནས་གནས་སྐོར་པ་ཁྱོན་ཆེ་ཅིག་ཡོང་སྲོལ་ཡོད་པ་དང་། གོང་གསལ་དར་ཆེན་སྐུ་བཞེངས་གྲུབ་རྗེས་ཨ་ནི་ལྷ་སའི་ཇོ་ཁང་བར་སྐོར་གྱི་བྱང་ཆུབ་ལྗོན་ལམ་གྱི་དགའ་ལྡན་དར་ཆེན་ཞེས་པ་ཡང་འཛུགས་སྲོལ་ཡོད་པ་དང་། ཨ་ནི་ལྷག་པར་དུ་བོད་ཁ་བ་གངས་ཅན་ལྗོངས་ཀྱི་ཨ་ནི་ཆོལ་ཁ་གསུམ་ནས་མདོ་སྟོད་སྨད་ནས་ཨ་ནི་མི་མང་མང་པོ་ཞིག་དེར་ཡང་ཕེབས་བཞུགས་གནང་གི་ཡོད་པ་རེད། སྔར་སྲོལ་ལྟར་ཨ་ནི་ལྷ་ས་ནས་བོད་ཟླ་4་པའི་གི་ཚེས་10་འགྱངས་མེད་ལ་དབུ་ལྕོག་རྒྱལ་མཚན་གྱི་ཤམ་བུ་གོས་ཆེན་ལྔ་བརྩེགས་དང་། ཕྱོགས་གསུམ་གྱི་དབུ་ལྕོག་གི་ཚེམ་གདན་སྣམ་བུ་ཚོན་ཁྲ་ལྔ་ལྡན་ཅན་གྱི་བུབས་ལྔ་དང་། ཨ་ནི་གོང་ས་མཆོག་གིས་ཐུགས་སྨོན་མཚམས་སྦྱོར་མཛད་པའི་མཇལ་དར་ནང་མཛོད་བཅས་ཨ་ཀྲུང་རྟ་ཤད་ཀྱིས་ཁྱེར་ནས་ཨ་ནི་གསེར་གཞོང་ཐང་ཆེན་དུ་འབྱོར་དགོས་ཀྱི་ཡོད་པ་རེད། སྐུ་བཞེངས་སྐབས་ཀྱི་ཨ་ནི་ད་སྐུ་བཞེངས་ཞུ་མཁན་གྱི་མིའི་འགན་འཁུར་བ་དེ་ཨ་ནི་སྤུ་རང་རྫོང་གི་ཁྱབ་ཁོངས་ཚོ་ཆེན་གསུམ་དང་ཚོ་ཆུང་གསུམ་གྱི་ཡུལ་མི་ཁོངས་ནས་ལས་དཔོན་དང་། དར་མ་སུར་ན་གཏོང་མཁན། ཆུ་ཀླུང་ཤིང་བཟོ་བ་བཅས་ཨ་ནི་བོད་ཟླ་4་པའི་ཚེས་10་འགྱངས་མེད་ཨ་ནི་གྲ་སྒྲིག་ཞུ་བ་ལ་ཨ་ནི་གསེར་གཞོང་ཐང་དུ་འབྱོར་དགོས་ཀྱི་ཡོད་རེད། སྤུ་རང་རྫོང་ནས་ཨ་ནི་ལག་དམ་ཕོག་པའི་ལས་དཔོན་མི་དྲུག་ཆུ་ཀླུང་ཤིང་བཟོ་བྱེད་པ་དར་ཆེན་གྱི་སྲོག་ཤིང་ལ་གས་ཆག་དང་མཐུད་མཚམས་སོགས་བཟོ་བཅོས་རྒྱག་དགོས་ཡས། དར་ཆེན་སྐུ་བཞེངས་ཀྱི་དབུ་བཞུགས་དང་ཐུགས་འགན་རྐང་བཞེས་གནང་མཁན་དེ་མངའ་རིས་སྒར་དཔོན་དབུ་གུར་གོང་འོག་གཉིས་ཡིན་དུས་སྒང་ལ་ཨ་ནི་སྒར་དཔོན་ལྷན་རྒྱས་དང་ཞབས་གྲྭའི་སྐུ་སྲུང་པ་བཅས་ཨ་ནི་བོད་ཟླ་4་པའི་ཚེས་11་ལ་ཕེབས་དགོས་ཀྱི་རེད། གལ་ཏེ་ངོ་ཕེབས་མ་ཐུབ་པ་ཡིན་ན་ཨ་ནི་ངོ་ཚབ་དེ་ཨ་ནི་སྒར་དཔོན་གྱི་ཕྱག་མཛོད་དེ་ཕེབས་དགོས་ཀྱི་རེད། ཚེས་13་ཉིན་དར་པོ་ཆེ་སྐུ་གཟིམ་ཞུ་སྐབས་ཨ་ནི་དབུ་ལྕོག་རྙིང་པ་རྣམས་བྱིན་རྟེན་ཞུ་མཁན་མི་མང་འཚང་ཁ་ཤིན་ཏུ་ཆེ་བས་ཨ་ནི་དར་ཆེན་སྲོག་ཤིང་གི་གཡས་གཡོན་ལ་ཡང་འགག་པ་གྲངས་བཞི་རེ་ལྔ་རེ་སྡོད་སྲོལ་ཡོད་པ་དང་། སྒྲིག་ཁྲིམས་གཞིར་བཟུང་གིས་བྱིན་རླབས་ཞུ་བ་རྣམས་ཀྱི་འཚང་ཁ་མི་ཡོང་བའི་ཆེད་དུ་ཨ་ནི་དེ་ཡང་ད་ཅིག་གང་ཟེར་དགོས་རེད། གྲ་སྒྲིག་གནང་མཁན་མང་པོ་ཅིག་དེ་བཞུགས་བསྡད་ཀྱི་ཡོད་རེད། དེའི་ཉིན་ཀ་དེ་ལ་ཨ་ནི་དར་ཆེན་གྱི་སྐུ་ཡི་གསེར་མདོག་དང་ལྷ་ལྡན་རྩེ་ཕྱག་ལས་ཁུངས་ནས་བསྩལ་བའི་གོས་ཆེན་གྱི་རྒྱལ་མཚན་དང་ནང་མཛོད་བཅས་ཨ་ནི་མངའ་རིས་སྒར་དཔོན་གྱིས་ཉིན་གཅིག་རིང་ལ་རྩིས་བཞེས་ཀྱིས་ཨ་ནི་ཐུགས་ཉར་གནང་སྲོལ་དེ་འདྲ་ཡོད་པ་རེད། དེ་ནི་དར་ཆེན་སྐུ་གཟིམ་ཞུ་སྐབས་ལྕགས་ཐག་དང་རྩི་ཐག་སོགས་ཕྱོགས་སོ་སོ་ནས་ཐག་འཐེན་རྣམས་ལ་ཨ་ནི་ལྟ་རྟོག་འགན་འཁུར་དང་། དེའི་ཉིན་དབུ་ལྕོག་རྙིང་པ་རྣམས་བྱིན་རླབས་ཞུས་ནས་དབུ་ལྕོག་གསར་པ་རྣམས་ཕྱོགས་སོ་སོའི་གི་ཚེམ་གདན་སྣམ་བུ་ལ་དར་ཚོན་སྣ་ལྔས་བཏགས་ཏེ་ཨོམ་ཤིང་རིམ་པ་གསུམ་གྱི་སྒང་ལ་བཞག། གཉན་པོ་རི་རྫོང་དགོན་པ་ནས་ཚེས་14་ཉིན་ཀ་དེ་ལ་ཨ་ནི་ཆོས་སྐུ་འོད་དཔག་མེད་ཀྱི་ཉིན་གང་ཁྲུས་གསོལ་བའི་ཨ་ནི་ཁྲུས་ཆུའི་དར་ཆེན་ལ་ཁྲུས་གསོལ་གནང་དགོས་པ་དང་། དེའི་རྗེས་དབུ་ཡི་གསེར་མདོག་དང་གོས་ཆེན་གྱི་རྒྱལ་མཚན་ཤམ་བུ་ནང་མཛོད་བཅས་མངའ་རིས་སྒར་དཔོན་གྱིས་ཡར་མགྲོན་གནང་དགོས་ཀྱི་ཡོད་རེད། ཚེས་15་ཞོགས་པ་ཐོ་རེངས་ལ་ཨ་ནི་རྒྱང་གྲགས་དགོན་པ་ནས་བསང་གཏོང་མཁན་གངས་རི་མདོ་འཛིན་པ་གཙོས་གྲྭ་མང་རྣམས་དུང་རྒྱ་གླིང་དང་བཅས་ཕེབས་དགོས་ནས་ཨ་ནི་དེའི་རྗེས་སུ་སྤུ་རང་གི་ཕ་མེས་རྒྱུན་འཛིན་ཆུ་ཀླུང་ཤིང་བཟོ་ཟེར་བའི་ཨ་ནི་གོས་ཆེན་རྒྱན་བཞི་ཕྱུ་པ་དང་ཞྭ་མོ་འབོག་ཏོ་རྒྱ་གྲི་ཕུར་ཡུག་འབུ་རས་དཀར་དམར་གྱི་ལེབ་ཐང་གི་གཟན་གོས་གྱོན་ཏེ་ཕྱོགས་སོ་སོ་གི་ཐག་པ་འཐེན་མཁན་རྣམས་ལ་གཟིགས་ཞིབ་དང་འབྲེལ་དར་མ་དང་གསུར་སྣེ་གི་སྣེ་དྲངས་ནས་རྒྱང་གྲགས་དགོན་པའི་གི་དུང་རྒྱ་ཕུལ་བའི་གི་ཐོག་ཞོ་གཅིག་མ་གཉིས་གསུམ་པའི་ཐོག་ལ་ཨ་ནི་རྩི་ཐག་འཐེན་མཁན་རུ་གསུམ་དང་ལྕགས་ཐག་འཐེན་མཁན་རུ་གསུམ་མཉམ་རུབ་ཀྱིས་དུས་གཅིག་ཤུགས་གཅིག་ཏུ་འགྲིལ་ནས་ཚེས་15་གི་ཞོགས་པ་ཆུ་ཚོད་8་པ་ཡས་མས་ལ་ཨ་ནི་དར་ཆེན་སྐུ་བཞེངས་ཞུ་ཐུབ་པ་བྱེད་དགོས་པ་དང་། དེའི་རྗེས་གནས་སྐོར་བ་ཁག་ཅིག་བསང་དང་ཚོགས་བཏང་ནས་ཨ་ནི་སྡོད་སྲོལ་དང་། ཁག་ཅིག་གིས་ཨ་ནི་གངས་དཀར་ཏི་སེ་ལ་གནས་སྐོར་འགྲོ་བ་སོགས་འོ་དེ་འདྲའི་གི་བྱེད་སྒོ་མང་པོ་བྱེད་ཡོད་རེད། དེ་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་གི་སྐུ་མགྲོན་རེད། གནས་སྐོར་བ་རྣམས་ནས་འཚང་ཁ་ཤིག་ཤིག་གིས་དར་ལྕོག་རྙིང་པ་རྣམས་ཨ་ནི་བསྣམས་འགྲོ་གི་རེད། ཨ་ནི་སྤྱིར་ནང་པའི་གི་ཁྱིམ་མཚེས་དར་ཆེན་སྐུ་བཞེངས་ལ་ཕེབས་པའི་གི་ཨ་ནི་ཕྱག་རྟགས་རྔན་པ་གནང་ཡས་དང་ནང་གི་རྐྱེན་ངན་བར་ཆད་ཀྱིས་བཟློག་པའི་གི་སྲུང་བ་དུག་རྫས། ལྷག་པར་དུ་འབྲོག་ཁུལ་ལ་ཨ་ནི་དུད་འགྲོ་སེམས་ཅན་ལ་སྲུང་བ་དང་གདུག་པ་གཅན་གཟན་བཀག་ཐུབ་པའི་གི་ཨ་ནི་ཕན་ནུས་ཤིན་ཏུ་ཆེན་པོ་ཡོང་གི་ཡོད་པའི་གི་འོ་དེ་འདྲས་ཅིག་ཚང་མས་གི་འདུག་བསྣམས་འགྲོ་དགོས་རེད། བྱིན་རྟེན་གྱི་རྩ་བའི་གི་ཧིན་དུ་བོན་པོ་ནང་པ་སོགས་ཚང་མས་གི་ཡིད་ཆེས་སྐྱེ་བའི་གི་གནས་ཁྱད་པར་ཅན་དང་། ལྷག་པར་དུ་ཡུལ་24་གི་ཡ་གྱལ་གནས་32་ཀྱི་བྱེ་བྲག་དཔལ་འཁོར་ལོ་སྡོམ་པའི་གི་ཕོ་བྲང་ཡིན་ཙང་ཚང་མས་དད་གུས་ཤུགས་དྲག་གནང་གི་འདུག། རྩ་བའི་ཧིན་དུ་དང་བོན་པོ་ནང་པ་སོགས་ཚང་མས་གི་ཡིད་ཆེས་སྐྱེ་བའི་གི་གནས་ཁྱད་པར་ཅན་དང་། ལྷག་པར་དུ་ཡུལ་24་གི་ཡ་གྱལ་གནས་32་ཀྱི་བྱེ་བྲག་དཔལ་འཁོར་ལོ་སྡོམ་པའི་གི་ཕོ་བྲང་ཡིན་ཙང་ཚང་མས་དད་གུས་ཤུགས་དྲག་གིས་ཨ་ནི་ཚེས་14་ཉིན་དར་རྙིང་པ་ཚང་མ་གཙང་མ་བཟོས་རྗེས་ཨ་ནི་དར་གསར་པ་མ་བུད་སྔོན་ལ་ཐོག་མར་ཏོག་དང་རྒྱལ་མཚན་ལ་ཨ་ནི་དར་སྣ་དགུ་བརྩེགས་ཡོད། དེ་ཡང་གོས་ཆེན་གྱི་ཤམ་བུ་དགུ་བརྩེགས། དེ་དང་ལྕགས་ཐག་ལ་གར་བའི་གི་ཚེམ་གདན་ཚང་མ་སྣམ་བུ་གྲུབ་ཡོད་པ། སྣམ་བུ་བུབས་ལྔ་དེ་འདྲ་ཅིག་གོ་དགོས་རེད། དེ་ཡང་སྣམ་བུ་ཐིག་རིས་ལྔ་དེ་ལྕགས་ཐག་ལ་ཐུམ་སྒྲིལ་བརྒྱབ་ནས་ཨ་ནི་འདུག་སེ་བཏགས་དགོས་རེད། ཨ་ནི་ལྕགས་ཐག་ལ་རྩ་མི་རྒྱག་གི་ཆེད་དུ་གི་སྣུམ་དེ་ཚོ་ཚང་མ་སྤུ་རང་གི་འགན་འཁུར་དགོས་ཀྱི་ཡོད་པ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་དར་ལྕོག་དབུ་ལྕོག་དང་རྒྱལ་མཚན་བཅས་ཨ་ནི་གོང་ས་ལྔ་པ་ཆེན་པོ་མཆོག་ལ་རབ་གནས་དང་ཐུགས་སྨོན་སྐྱབས་འཇུག་ཞུ་རྒྱུ་ལ་བོད་ཟླ་4་པའི་གི་ཚེས་པ་10་ཡི་སྔོན་ནང་མཛོད་མཇལ་དར་དང་བཅས་ཐུགས་སྨོན་ཞུ་རྒྱུ་ལ་ཡར་སྙན་སེང་ཞུས། ཨ་ནི་གོང་ས་མཆོག་གི་གཟིམ་ཆུང་ལ་ཉིན་གཅིག་ཐུགས་ཉར་གནང་ནས་དེ་ནས་རབ་གནས་གྲུབ་མཚམས་མར་གདན་འདྲེན་ཞུས་ཡོང་དུས་ ཨ་ཀྲུང་ཞིག་ནས་ཨ་ནི་མར་རྩི་ཕྱག་ལས་ཁུངས་ལ་མར་གནང་སྲོལ་ཡོད་པ་ཞིག་དང་། དེ་ནས་འགྲོ་གྲོན་ཚང་མ་དགའ་ལྡན་ཕོ་བྲང་རྩི་ཕྱག་ལས་ཁུངས་ནས་ཡ་གསོལ་རས་གནང་སྲོལ་ཡོད་པ་ཞིག་རེད། དུས་ད་ལྟ་ཡིན་པ་ཡིན་ན་ཡང་ཨ་ནི་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡ་ཨ་ནི་ང་ཚོས་ཀྱི་ད་ལྟ་མངའ་རིས་དར་ཆེན་བཙུགས་ཡ་དེ་རབ་གནས་ཞུ་ཡ་དེ་འདྲའི་གི་གནང་སྲོལ་ཅིག་ཡོད་རེད། དར་ཚོན་སྣ་ལྔ་གི་ཨ་ནི་པར་ཡིན་པ་ཡིན་ན་ཨ་ནི་རྒྱལ་མཚན་རྩེ་མོ། སྒྲོལ་མ། མ་ཎི་སོགས་འོ་དེ་འདྲའི་ཞིག་བཀོད་ཀྱི་ཡོད་རེད། དར་ཤིང་སྦོམ་ཕྲ་ལ་ཞུས་པ་ཡིན་ན་ཨ་ནི་གཞོན་པ་ཕོ་གསར་གཉིས་ཀྱི་ལག་པ་གཉིས་ཀྱི་སྦོམ་ཕྲ་རེད། རིང་ཚད་ལ་ཕོ་འདོམ་18་དང་མོ་འདོམ་1་བསྡོམས་པའི་གི་ཨ་ནི་འདོམ་པ་19་དང་གངས་རི་བདུན་གྱི་དར་ས་དེ་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་དགྲ་བཅོམ་པ་500་དང་སྟོན་པ་བཅོམ་ལྡན་འདས་རྫུ་འཕྲུལ་གྱི་ཞབས་བཅགས་པའི་གནས་ཟེར། འོ་དེ་འདྲའི་ཅིག་མང་པོ་ཅིག་ལ་འདུག་སེ་ཡོད་རེད། སྟོན་པའི་གི་ཞབས་རྗེས་ཡང་བྱིན་ཅན་ཅན་མང་པོ་ད་ལྟ་ཡང་མཇལ་རྒྱུ་ཡོད་པ་དང་། སྤྱིར་གོང་ས་ལྔ་པ་ནས་གོང་ས་སྐུ་ཕྲེང་རིམ་བྱོན་གྱི་བྱིན་རླབས་དང་། གནས་ཁྱད་པར་ཅན་སངས་རྒྱས་ཀྱི་བསྟན་པ་དར་བའི་གི་དར་ཞིང་། བླ་སྤྲུལ་དགེ་འདུན་རྣམ་པ་སྐུ་ཚེ་མཛད་འཕྲིན་རྒྱས་པ་དང་། སེམས་ཅན་ནད་མེད་འཁྲུག་རྩོད་མི་ཡོང་བའི་ལོ་ལྟར་ཆར་ཆུ་རྟག་ཏུ་ལེགས་པ་དང་། ཆར་ཆུ་དུས་སུ་འབབ་པ་དང་ལོ་ཕྱུགས་རྟག་ཏུ་ལེགས་པ་བཅས་ཀྱི་ཨ་ནི་སྨོན་ལམ་འདུག་སེ་བརྒྱབ་གནང་དགོས་རེད། སྔར་རིག་གནས་གསར་བརྗེ་ཆེན་པོའི་སྐབས་ལ་ཨ་ནི་ལོ་17་ཙམ་དར་ཤིང་སྐུ་བཞེངས་ཞུ་ཡ་དེ་གོ་སྐབས་བྲལ་བ་ཡིན་ན་ཡང་། སླར་ཡང་ཨ་ནི་1983་ལོ་ལ་ཨ་ནི་སྔར་སྲོལ་ལྟར་བསྐྱར་བཞེངས་ཞུས་པ་ཅིག་དང་། ཨ་ནི་དར་ཆེན་སྐུ་བཞེངས་ཞེས་པའི་ཨ་ནི་ཆོས་ཕྱོགས་ཀྱི་མཛད་བཟང་དར་སྤེལ་གཏོང་བའི་དུས་སྟོན་དེ་ཉིད། སྤྱིར་རྒྱ་ཁམས་ཕྱི་ནང་གི་ནང་པ་སངས་རྒྱས་ཡོད་དོ་ཅོག་གི་ཨ་ནི་བསྟན་པའི་སྲོག་ཤིང་དང་། སྒོས་སུ་རང་རེ་གངས་ཅན་བསྟན་འགྲོ་ཡོངས་ཀྱི་སྲོག་ཤིང་ཡིན་པ་མ་ཟད། ཡང་སྒོས་སུ་མངའ་རིས་ལྷ་འབངས་ཡོངས་ཀྱི་བླ་ཤིང་དམིགས་བསལ་ཅན་ཞིག་རེད། དུས་ཆེན་དེ་ལ་ཨ་ནི་མངའ་རིས་ལྷ་འབངས་ཀྱི་དུས་པའི་ཉིན་མོ་ཡང་དེ་འདྲ་ཟེར་གྱི་ཡོད་རེད། ཨ་ནི་གོང་ས་མཆོག་ནས་བོད་སྐྱོང་ལྷ་སྲུང་འཕྲིན་བསྐུལ་གྱི་མཛད་བྱང་དུ། རྒྱལ་བའི་ལུང་གིས་ཟིན་པའི་བོད་ལྗོངས་ད་སྐབས་མུན་ནག་དུག་ལྔ་གི་གླིང་དུ་གྱུར་ཏེ། གཟུགས་ཅན་མི་རྣམས་དང་ཆབས་ཅིག་གཟུགས་མེད་རྣམས་ཀྱང་མགོན་སྐྱབས་དཔུང་གཉེན་བྲལ་ཞིང་ཉམས་སྨད་པའི་དུས་སུ་གཏུགས་པའི་བོད་སྐྱོང་ལྷ་སྲུང་གཞི་བདག་ཆེ་ཕྲ་བསྟེན་ཅིང་བསྟོད་དེ། ཨ་ནི་འཕྲིན་ལན་བསྐུལ་བ་དེ་ལྟ་བུ་ཞིག་བྱུང་ན། བོད་ལྗོངས་སྣོད་བཅུད་ཀྱི་རྒུད་པ་རྣམས་ཞི་བ་སོགས་ཀྱི་གོ་བ་འགའ་ཞིག་མཐོང་སྟེ། ཨ་ནི་བཀའ་སློབ་རིན་པོ་ཆེ་དགོངས་དོན་གཞིར་རྩ་བཟུང་ནས། ལོ་ལྟར་དར་རིན་པོ་ཆེ་སྐུ་བཞེངས་ཀྱི་ཉིན་མོ་དང་བསྟུན། བོད་ཟླ་4་པའི་ཚེས་15་ནམ་མཁའི་ལ་ཨ་ནི་ས་གནས་སོ་སོའི་གི་ལྷ་རིགས་ཀྱི་རྩེའམ་གཞུང་བསྟེན་སྲུང་མའི་གི་རྟེན་མཁར་མདུན་ལ་ཨ་ནི་མངའ་རིས་ཀྱི་ཡུལ་གྱི་སྲིད་པའི་ལྷ་ཆེན་རྣམས་ལ་བསང་མཆོད་གཟབ་རྒྱས་དུད་སྤྲིན་ལྷ་ལམ་ཁེངས་པ་ལྟ་བུ་ཕུལ་ནས། ཨ་ནི་ཡུལ་ལུགས་ཀྱི་དབུ་འཕང་བསྟོད་ཕྱིར། 1986་ལོ་ལ་ཨ་ནི་བོད་རྒྱལ་ལོ་2113་མེ་སྟག་ས་ག་ཟླ་བའི་ཚེས་པ་15་ནས་བཟུང་ནས། ཨ་ནི་རྡ་རམ་ས་ལ་དབུས་མངའ་རིས་སྤྱི་མཐུན་ཚོགས་པ་དབུ་བཞུགས་ཀྱིས་ཨ་ནི་ནེ་པཱལ། རྒྱ་གར། ཨ་ནི་བྱང་ཨ་རི། ས་གནས་ག་ས་ཁག་ལ་ཨ་ནི་ཕལ་ཆེར་གཅིག་གི་ས་གནས་ཁག་30་སོ་གྲངས་ཀྱི་ནང་ལ་ཨ་ནི་དར་ཆེན་སྐུ་བཞེངས་དེ་འདུག་སེ་གནང་གི་ཡོད་རེད། མདོར་བསྡུས་ནས་ཞུས་པ་ཡིན་ན། ད་མངའ་རིས་སྐོར་གསུམ་ནང་ལ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་རྫོང་བཞི་དཔོན་དྲུག་མི་དབང་དགའ་ལྡན་ཚེ་དབང་མཆོག་གིས་གོང་ས་ལྔ་པ་ཆེན་པོའི་གི་བཀའ་གསུང་སྤྱི་བོར་བཀོད་དེ། མངའ་རིས་སུ་བཏེགས་ནས་1880་ལོ་ལ་ཨ་ནི་སྤུ་རང་དང་གོ་གེ་ནང་གི་ལ་སེང་དམག་གིས་ཕྱིར་འབུད་བྱས་ནས། ཨ་ནི་སྐབས་དེ་མི་དབང་གི་དཔུང་རོགས་སུ་མངའ་རིས་འབྲོང་པ་དཔོན། སེང་སྟོད་ཞྭ་ཆེན་དཔོན་རྒན་ནོ་ཡོན་དང་། ཨ་ནི་གཙོ་གཙོ་དཔོན་ཇོ་རིག་བ་དུར། ཨ་ནི་ཆུ་ཐིག་དཔོན་རལ་ནག་པོ། སྒར་གནམ་རུ་གི་དཔོན་ཕྱག་མགོན་པོ། ཧོར་ཚོ་ལྔ་ཡི་གི་དཔོན་ཨེར་ཀེ་མཆོག་ཏུ། ཟང་ཟང་དཔོན་ཁྲོ་དགའ་བ་སྟག་རིས་ཅན། དམག་རུ་ཤོག་དྲུག་མཉམ་ཞུགས་ཀྱིས་ཨ་ནི་ལ་དྭགས་ཀྱི་དཔུང་དམག་དང་འཐབ་ནས་ཕ་རོལ་པོའི་དཔུང་དམག་ཕམ་ཉེས་སུ་བཏང་སྟེ། རྒྱལ་ཁ་ལོན་ནས་ཨ་ནི་བོད་རབ་བྱུང་11་གི་ལྕགས་བྱ་ཕྱི་ལོ་1681་བོད་ཟླ་4་པའི་ཚེས་15་ཉིན་ལོ་ལྟར་ཨ་ནི་གངས་ཏི་སེ་གི་སྐུ་མདུན་གསེར་གཞོང་ཐང་དུ་ཆབ་སྲིད་ཀྱི་དཔའ་རྟགས་གཡུལ་ལས་རྣམ་པར་རྒྱལ་བའི་གི་དར་དཀར་པོ་སྲིད་པའི་རྩེ་མོར་བསྒྲེངས་པར་བྱས་པ་ཟེར་བ་དེ། སངས་རྒྱས་ཀྱི་བསྟན་པ་དར་བ་དང་སེམས་ཅན་ལ་བདེ་སྐྱིད་འབྱུང་བ། ལྷག་པར་དུ་གོང་ས་སྐུ་ཕྲེང་རིམ་བྱོན་གྱི་སྐུ་ཚེ་བསྐལ་བརྒྱར་བརྟན་པའི་སྲོག་ཤིང་གི་དར་ཆེན་ཐོག་མར་དབུ་འཛུགས་གནང་བའི་གི་ལོ་རྒྱུས་མདོར་བསྡུས་ཅིག་དེ་ངས་ཞུས་པ་ཡིན། ད་ལོ་རྒྱུས་ཞེས་པ་དེ་མང་པོ་ཡོད་རེད། ད་ངས་འདི་ཞུ་ཐུབ་ཡ་དང་ཨ་ནི་སོ་སོ་ལ་ཡ་ཅིག་ཞུ་ཡ་གི་ནུས་པ་དེ་དེ་མེད་དུས་གང་ལ་མདོར་བསྡུས་ཙམ་ཅིག་ཡིན་ཞུ་ཡ་ཡིན། རྩ་བའི་གི་ཨ་ནི་མངའ་རིས་དར་ཆེན་ཟེར་བཙུགས་དགོས་ཡ་དང་དེའི་དམིགས་ཡུལ་དང་དེའི་གོ་བ་དང་ཨ་ནི་ལོ་རྒྱུས་ཕྲན་བུ་ཞིག་དེ་ད་ལན་འདུག་ཞུ་མཚམས་གྲུབ་པ་ཡིན། བཀའ་དྲིན་ཆེ། རྣམ་པ་ཚོ་གསན་པ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཐུགས་འདོད་རེ་བ་ཡོད་པ་ཡིན་ན་གཤམ་ལ་ཡ་ལྗགས་ལན་བཞག་རོགས་གནང་།